གནམ་ད་ད། ཏན་ཏན་ཏན། ཨོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་དེ་བག་ཚོ་ནང་ལ་འགྲོ་དེ་ཡོད། རྣམ་པ་ཚོ་ལ་བག་ཚོ་ཅིག་སྟོན་དགོས་བསམ། དམ་ས་ལ་བག་ཚོ་ཅིག་ག་འདྲ་ག་འདྲ་ཡོད་མེད་ར། ཁྱེད་རྣམ་པ་ཚོ། གང་ཞོག་དེ་ག་ལས་དེ་ག་ཡོད་ན། འོ་དེ་ཉེ་ལ་ཡི་ཁྱེད་ལ་ཨེ་ཌི་ཝེན་ཅར་འགྲོ་གི་ནས་མི་འདུག་ད། ད་དེ་ལ་ང་ད་ད་ལ་ང་། ད་དེ་བག་ཚོ་ནང་མ་ལེན་ངེ་ལ་མ་ཊ་ར་ཕིག་ཡོད་དོ། མ་ཤོ་ད་ལའིན་ཕྱིན་རེད་ཤི་ད། ད་ང་ཚོ་ཨ་ད་ཡག་ཤོས་ཀྱིམ་དོ་འགྲོ་ད། ད་མ་ཤོ་དེ་ལེན་ན་དེ་དེ་ཡོད་ད། ད་དམ་ས་ལ་ལེན་ཡ་དོན་ནང་གཅིག་དེ་ལས་སུ་ཡ། ཡ་མ་འཁྱམ་ག་འགྲོ་ར། སྦག་སྦག་ཁྲིད་ནི་འགྲོ་ཡ་རེད་ཤི་ཡ། མོ་ཊ་ག་དུས་ནས་ཁྲིད་མ་ཤག་གལ་སྲིད་མོ་ཊ་ཁྲིད་པ་ཕྱིན་ཊ་ར་ཕིག་ཡོད་འཇམ་རེད་ཤི་ད་ད་དེ། སྦག་སྦག་ཡིན་ན་ཨ་ནི་ཟུར་ཟུར་ནས་འགྲོ་ཡ་འདུག་འོ་དེ་གི། ཁྱེད་རྣམ་པ་ཚོ་གལ་སྲིད་ནེག་སི་ཊའིམ་ཡང་དམ་ས་ལ་དེ་བ་ལ་འཁྱམ་ག་འགྲོ་སླེབས་པ་རེད་ཤི་ན་ཨ་ནི་སི་ཀུ་ཊི་དང་སྦག་སྦག་ག་རེ་ཡིན་བྱུང་ན་ཡི་འགྲིག་ས་རེད་ལན་ཞུ་ཡ་ཡིན་ར། མོ་ཊ་སླེབས་པ་ཡིན་ན་ཨ་ནི་དེ་ལའིན་ཕྱིན་བསྡད་རྒྱུ་རང་རེད་ཤག་ལགས་སོ། ད་སླེབས་འགྲོ་དོ་རྣམ་པ་ཚོ་གཟིགས་རོགས་གནང་། དེ་རྡོ་ག་ཅིག་ཁང་པ་ཞིག་གནམ་གཤིས་དཔེ་སྐྱིད་པོ་འདུག་ཡ། ད་དེ་ཊ་ར་ཕིག་ད་ད་ནི། ཨོ་ད་བག་ཚོ་སླེབས་འགྲོ་འདུག་ད་བག་ཚོ་སླེབས་སོང་བག་ཚོ། ད་དེ་ཚང་མ་བག་ཚོ་རེད། ད་དེ་དེ་ནི་མ་ཚང་མ་སི་ཊར་ཊི་རེད། ད་དེ་ཚོང་ཁང་ཚང་མ་འགོ་ཚུགས་སོང་། ཚོང་ཁང་ལའིན་ཕྱིན་འདུག་ད་དེ་ནི་མ། བག་པ་དེ་བ་ཅིག་བཞག་མེད་ནོ། ད་དེ་བག་ཚོ་ཞིག་དེ། ད་དེ་ང་ཚོ་སི་ཀུ་ཊི་དེ་བཞག་ཡིན། ད་དེ་ནས་ཡར་འགྲོ་ཡ་ཡིན་ས་རེད། དེ་ནས་ཡར་འགྲོ་ཡ་རེད་ནོ། ད་ནོ་ཁྲིད་འོ་ས་ད་དེ་དམ་ས་ལ་ཞིག་ལོ་ཀོལ་རེད་ད་ནོ། ད་དེ་ཚོང་ཁང་ཡིན་དེ་འདུག་ཚོང་ཁང་ཚང་མ་ཡིན་དེ་རོ་རེད་ཤག་དེ་ནི་མ། ཡ་དེ་སྡེ་བ་ལ་ཚང་མ་ཨེ་འགྲོ་རེད་དོ་ཆ་ལ་ཡ། ཚོང་ཁང་ཚང་མ་ཨེ་འདི་རེད་ཤག་སྡེ་བ་དེ་ཚང་མ་ཆ་ཚང་ཨེ་འདི་འགྲོ་རེད་ཤག་ད། ཡ་དེ་རོ་སྡེ་བ་ལ་དུག་ལོག་དུམ་ཚོ་མི་འདི་ཚང་མ་ཨེ་འདི་ད་ཊུ་རི་སི་ཁ་ཅིག་དུག་ལོག་ཡ་ཨེ་འདི་དེ། ཨིན་ཇི་གོབ་སེ་དུམ་ཚོ་ཁྱོད་ཡང་ཤི་དུག་ལོག་དེ་ད་ད་པུ་གོ་ཤི་དུག་ལོག་སྙིང་རྗེ་སེ་ཏྲ་དེ་ཡ། ཨེ་འདི་བཞིན་ད། འདི་ཨེ་འདི་བཞིན་འདུག་ད། དེ་ནི་མ་ཚང་མ་ཨེ་འདི་རོ་རེད་ཤག་སུ་ས་ལེ་ན་ཚ་སེ། ཧ། བུ་ཆུང་ཁྲིད་ནི་མེད་ཨ་ད་རིང་ང་ཚོ་ཁ་ཆེ་ནང་དེ་བ་ལ། མི་དཔེ་མང་པོ་ཞིག་ཡང་ཁོ་བདེ་ཡིན་མ་རེད་ཡ་ལ་ཁ་ཤས་ན་མྱང་རེད་ད། འོ་དེ་ཡིན་ནས་ང་གཉིས་ཁྲིད་ལས་མེད་ཁོ། ང་རང་གཉིས་གཅིག་པུ་གནས་ཡིན་པ་དེ་ནི་མ། ཨ་མ་འོ་ཚོས་གོམ་པ་རྒྱག་དཀའ་ལས་འདུག་ཨ་ཉིན་ཆེ། འོ་དེ་གི། འདི། གོ་ཐོང་དེ་དཔེ་སྙིང་རྗེ་མོ་འདུག་ད་དེ་དེ་ནས་མ་ཡིན་འདི་རེད། དེ་གང་དེ་ལ་མ་འདི་འགྲོ་ཞིག་འདུག་དེ་གསར་པ་རྒྱག་ཡིན་ས་ར། འདི། དགོན་པ་རེད་ཤག་རྒྱ་གར་ལྷ་ཁང་། དགོན་པ་ནག་པོ་དང་པོ་ཉག་ཨོ། དེ་རྒྱ་གར་མན་དིར་རེད་དེ། ད་དེ་རྒྱ་གར་ཞིག་མན་དིར་རེད་ཤག अगर इसमें देखने वाला मेरा सब्सक्राइबर हो तो आप लोगों का मंदिर है ये, बाद में आप लोग आ सकते हैं यहाँ पर, है ना, दर्शन करने के लिए। यहाँ पर है ना। यहाँ अंदर मंदिर है। यहाँ से देखो ये सब। ད་དེ། ད་ཆུ་རྐྱལ་དེ་དོ། ཨོ་རྣམ་པ་ཚོ་ད་དེ་ནས་ཕར་ཁྲིད་གོ། དེ་ལ་ད་སྦག་ཚོ་དེ་ལ་ཆུ་རོ་གེ་འདི་བྱས་འདི་ཞིག་པོ་རེད་ཤག་ཞི་མ་དམིགས་བསལ་གང་མི་འདུག་ད་རྒྱ་གར་དུ་ཚོ་འདི་འོ་གེ་དེ་ཤི་ད། ཨ་ནི་དེ་ནས་ཕར་དེ་ལ་ཀན་ཊིན་ཆུན་ཆུན་ཅིག་འདུག་ཨེ་འདྲ་འགྲོ་འདུག་ད། Way to waterfall ཟེར་ཏེ་རྣམ་པ་ཚོ་waterfall ཅིག་སྟོན་གོ། དེ། དེ་ཚང་མ་ཆུ་རྐྱལ་དེ་ཤི་ད་རྒྱག་འདུག་ད་ལྟ་བར་ཤིན། དེ། གོ་ཐོང་ཨེ་འགྲོ་དེ། གོ་ཐོང་ཨེ་སྙིང་རྗེ་མོ་འདུག་དེ། भैया ऐसे में ना छोटा बच्चे के लिए है। ང་ད། ཁ་རེ་ནུ། ད་ནུ་ལ་ཡོད་ད། ནུ་introduce བྱས་རེད། ད་དེ་མ་འདི་དབ་སར་ད་དེ་ཞལ་ལ་ཚང་མ་ཡིན་འདི། ཡ། ལེན་པ། འདི་མ་རྒྱ་དང་ཟེར་འདི་འདུག་ལག་པ་ཟིན་འདུག་ཀུ་ཤི། ཧར་དང་ཆུ་ཨེ་འདི་ཤུ་ཡི་དེ་མན། ཤུ། ང་ལ་རྒྱུ་མོ་བྲིས་ཏེ། ཧ་ཅིན། ད་མཐོང་ད་ས་ག་འདྲ་འདུག་དེ་པུ་ར་ཛ་ད། ཡོད་སྐད་སེ་ནས་ཚང་མ་ཛ་རེད། དེ་པུ་ར་ཛ་ད་ལོ། ད་ཚོ་ཨ་ནི་རྣམ་པ་ཚོ་ལ་ད་ནི་next time ལ་འདི་སྟོན་དགོས་བསམ་སོང་། བག་ཚ་ནག་ག་ཅི་waterfall ཡིན་ར་འདི་སྟོན་དགོས་བསམ་སོང་། ཨ་ནི་ཟུར་དུ་ང་ད་གད་མོ་ཤོར་ཡིན་ཤག་ཡང་མཛད་རེད་ཤག་ད་དེ་བ་ད་ག་འདྲ་འགྲོ་ན་འདི་ཡོད་ད། ཨ་ནི་ཁྱེད་རྣམ་པ་ཚོ་ཆེད་དུ་ང་མི་ཡ་ང་ལ་ད་ཨ་ནི་ཉིན་ཀ་དེ་ཡག་པོ་བྱེད་རོགས་གནང་། ཨ་ལེ་དེ་དང་རྒྱན་འགྲོ་བ་དེ་ལྟ་རེད་ནས། ཨ་ནི་གལ་སྲིད་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་subscribe བྱེད་དྲན་པ་མ་བརྗེད་རོགས་གནང་། ཨ་ནི་like དེ་ཚོའི་comment ཡིན་པ་བྱེད་རང་ཡ། ད་དེ་དམ་ཚིག་ནི་ང་ཡིན་ད་དཀའ་ལས་རྒྱག་ད་ཁྱེད་རྣམ་པ་ཚོས་བརྙན་ཐུང་ཡག་པོ་བཟོས་གནང་ན་ཞུ་ཡ་རེད། གལ་སྲིད་གཟིགས་མོ་ཡག་པོ་གཟིགས་ཡོད་ཞིག་ན་ང་རང་ཡིན་དེ་སྐྱིད་པོ་དེ་ཡ་ཁ་སང་བརྙན་ཐུང་བཟོས་རྒྱུ་དེ་ལྟ་མཁན་ཡག་པོ་རག་ཤག་ནི། གལ་སྲིད་ལྟ་མཁན་ཞེ་དྲག་མ་རག་རག་ནི་ཡང་། next བརྙན་ཐུང་བཟོས་པའི་སེམས་ཤུགས་ཆག་མཁན་འགྲོ་བྱེད་དུ་ར་འོ་དེ་བྱེད་མི་འདྲ་པོ་ཞིག་ལྟ་པོ་བྱེད་དགོས་ན། ད་ནི་གནས་འགྲོ་རོ་ཨོ་འགྲོ་འདུག་ད་ད་འདོད་འགྲོ་འདུག་ང་མཉམ་དུ་ཀྱང་། ད་དེ་འོ་ཚོ་ཡ་འདི་ཀ་ར་བི་ན་ཚོ་དྲན་པ་སོས་ཀྱི་མ་ག་མ་ཤི་ར། हाँ जी। ཨ་ནི་ཡ་ལ་འདི་འགྲོ་འོ་སམ་ཟེར་ར་གོང་ཆེ་ར་ཞུ་600རེད་ཞུ་ཡ། 600. འོ་དེ་མི་ཡང་ཆུ་མི་གེ་དང་། जाना आना। जाना आना। एक जने का। ཐག་པ་དང་ཡག་པོ་འདུག་ཡ། 600 दो जने नहीं। एक मैडम, एक पर बस। འཇོན་མེད་ད་ཡ། वापस आना होगा। भैया को डर མ་ལེ་རོ་ད། མི་བསྡད་ས་རོ་ཡིན་འདི་རེད་ཤག་ཡ་ལ་མི་རོ་དེ་འདི་བཞིན་འདི་བཞིན་རེད་ཤག་ཡ་འདྲ་རེད་ཤག་ཆུ་རྒྱན་ལེར་ཆུ་རྒྱན་ནི། ཆུ་རྒྱན་ན་ག་རེ། ནང་ཡག་པོ་རེད། ད་ར་རེན་ཆུ་བག་སོ་ནང་ལ་ཆུ་རྒྱག་ས་རེད་ད་ད། ལ་ང་འདི་ནས་ཡར་ཡོད་ཡ་མ་ཚོགས་པོ་ཀན་ས་ཡིན་འདི་དུ་ཡོད། དཀའ་ལས་རེད་ཤག་ས་དེ་ལ་ང་དེ་ཡག་པོ་འདུག་ད་ཡིན་འདི་ལེན་འགྲོ་ད། འདི་ནས་ཡར་ཀན་ས་དེ། འདི་རྣམ་པ་ཚོ་བག་སོ་ནང་ཁ་ཤས་བིའུ་དེ་སྟོན་བ་ར། མ་གི་སྐུ་ཞབས་གཉིས་དེ་དེ་དེ་ནུ། སྐུ་ཞབས་གཉིས་དེ་ད། གྲྭ་ཆེན་མ་མོ་ལམ་སང་མཐོང་ད། དེ་ད། ནུ་ལོ་ཨ་ཙི་ཅིག་ནི་ད། ཨ་མ་ཡོད། ང་བས་ཨོལ་མོ་སི་ལོ་ག་ཚོད་ཅིག་ནི་ཡིན་ད། ལོ་ལྔ་ཅིག་ནི་ཡིན་གྱི་རེད་འགྲོ་ཤི། དྷ་རམ་ཀོཊ་ལ་ང་གང་འདི་རེད་ཟེར་ད། རྒྱབ་ལོགས་དེ། འགྲོ་གས་ད། ཨ་མ་ད་འདོད་འགྲོ་དགོས་ས་རེད། དཀོན་མཆོག་གསུམ་སྙོགས་སུ་ཀན་ཛ་ཨེ་འདྲ་ཞིག་ད་འདི་ཀན་ཛ་དེ་ཡོད་དཀའ་ལས་དུ་ཡ། ལ་ང་ཨེ་འདྲ་ཡིན་ད་ག་མིན་ད། ཀན་ཛ་དེ་ཟ་ཡ་ལ་ཤ་པི་མོ་ཚང་མ་ནས་ཡོད་ད། རྒན་གོ་ཤ་ཞིག་ད། ཨོ་ལགས་སོ། ཡོ། ད། དྲན་བཅོས་བ་ནི་ག་ག་ཡིན་མེད་འོ་ཚང་མ་བྲེ་ཤི་དེ། འདི། ནམ་ཐེ་ཤ། ད་དེ་ནས་རྫ་བྲོས་རེད། ད་ངོ་ཤེས་དཀོན་མཆོག་གསུམ། ཁོ་ན་ཡིན་ན་ཐོན་ས། ད་དེ། དེ་ནི་མ་མི་དཔེ་མང་པོ་འདུག་ར་ནུ། ཀན་ཛ་ཡོད་གཏོང་ཉུང་ད་དཀོན་མཆོག་ཀན་ཛ་ཚང་མ་ཡིན་ད་ཤི། འདི་གང་ཚ་ལེགས་ཤ་ལེགས་ཤ། རྣམ་པ་ཚོ་མ་ཡེ་སི་དེ། མོ་མ་ནས་འདི་བྱས་ཤི་སུ་ག་ནས། དུར་གེ་ཨ་ཡེ་འདི་ནས་ཅིག་ཧ། དུ་རན་པས། ཧ་མ་ཀེ། ག་རེ་སྤང་ལེབ། དོ་ལེབ་ལེབ་ལ་དང་འོ། ག་ལེབ། མ་ཀེ། ཀེབ་ཊེན་ག་ས་དེ་དེ། བག་ཚ་ན་སླེབས་འགྲོ་འདུག་ད། བག་ཚ་ན་ལ་དེ་ཤི་ད། ཝ་ཊར་ཕོལ་སླེབས་འགྲོ་ད་ཤོ་ནུ། ལགས་སོ། ཝ་ཊར་ཕོལ་ལགས་སོ། ཧང་ཞེས་པ་ལ་ང་ཡིན་ན་ཡིན་ད་ག་མིན་ད། ཀྱི་མ་ལ་ཀན་ཛ་ཟ་ཡ་ལ་ང་ཞོ་ཡོ་ཡོ་ཡོ་ཀ་ལིས་བབ་རེད། Oh my God རེད། དེ་ལ་ང་དེ་ནི་མ་ཡང་ཁ་ཤས་ཡིན་དེ་ཞིག་དེ་ལ་ང་དོ་རུ་བོ་རུ། རྒན་གོག་ཡིན་དེ་འགྲོ་ཡིན་ན་དེ་ལ་ང་དེ་ཡག་པོ་མི་འདུག་ཡོ། ཁ་ཤས་ལ་ང་ཀྱི་མ་ཡག་པོ་འདུག་ཀྱི་མ་ནས་ཚང་མ་ཀན་ཛ་ཞོ་ཀན་ཛ་དུ་ཡང་ཉིན་རྗེ་རྒན་གོག་དོ་དེ་འགྲོ་ཁག་པོ་ད་དེ། ད་ས་དེའི་ལ་ང་སྟོན་ས་ཉེ། དེ་བ་ལ་ང་ད་ད་དོ་རུ་བོ་རུ་རུ་ད། ཡང་དེ་མ་ནས་འདི་ཞིག་དེ་ལ་ང་། ཨེ་འདི་ལ་ང་ལ་མི་འདི་ཨ་ནི་རྒན་གོག་དུ་དཔེ་དཀའ་ལས་རུ་ཡིན་ཅེ། རྒན་གོག་ག་རེ་ཨི་ཝན་ང་ཡིན་ན་ཡོད་དཀའ་ལས་དུ་ཡོད། པི་མོ་ནེག་ཤ་ང་ཚོ་ན་ཡོད་ད། ད་དེ། ནུ་ལ་སེམས་འགྲོ་དེ། ཨ་ནི། ད་ལས་འགྲོ་དེ། ད་ལས་འགྲོ་དུ་མན་ཛི་ལ་ནེ་མ་ལ་ཧེ། དེ། དེ་ནི་མ་ཡང་ལོན་པར་ཞུ། སྤུ་གུ་དང་རྒན་གོག་ཡང་འདི་དང་དེ་མ་ནི་དཔེ་ཉེན་ཁ་ཆེན་པོ་རེད་ཤག་སྤུ་གུ་དུ་དེ་མ་ཚོད་འདི་ཤག་དེ་ནི་མ་རི་ག་ཤི་ན་དེ་ཚང་མ་ཡང་སྟེང་རེད་ཤག་ཨ་ནི་རྒན་གོག་དེ་ཚོ་ཡིན་ན་ཉིན་རྗེ་ཇི་ལྟར་ཤོད་ཡ་ད་དཔེ་དཀའ་ལས་རེད་ཤག་གེང་རེད་ཤག་ཐུར་རེད་ཤག་ད་ཡང་མ་ཐུར་རེད་ཤག་དཀོན་མཆོག་གསུམ་ཉོས། ཝའོ། ད་དེ་མ་གནས་སོ། ད་ཊ་ཕིག་ཇམ་བྱས་སོང་། ད་དེ་ཊ་ཕིག་ཇམ་བྱས་སོང་། ད་དེ། འགྲོ་ད། ཨ་ལས་ཚང་མ་ལན་ཅིན་དེ་ཤི། ད་དེ། ནུ། ད་ད་ད། ད་དེ། ལགས་སོ། ད་རྒྱ་དང་ཚོན་ཆུ་རྒྱས་དེ་ཤ་དེ་ལ། ཉི་མ་ཡོད་ཆུ་དེ་པོ་དེ་དེ་པོ། ག་པ་དོ། དེ་པུ་ར་ཆུ། དེ་པུ་ར་ཆུ་རེད་ས་ཉི་མ་ནུ་འོང་ཙ། ཉི་མ་འདི་ནས་ཡོད་མ་རེད། ད་དེ། ད་དེ། ཝ་ཊར་ཕོལ་ད་རང་རེད་ཟེར་ལས་ས་དོ། ཨོ་ད་རྣམ་པ་ཚོ་སྟོན་གོ། དེ་བ་ད་ད་ཚང་མ། ཨ་ནི་དེ་ཤ། ཨ་ནི་དེ་ད། ད་དེ་ཝ་ཊར་ཕོལ་སླེབས་སོང་ཕའི་ནལ་ལི། གནམ་ད་ད། ཏན་ཏན་ཏན། अमृतसर, अमृतसर है, अमृतसर।